ཟེར་དུས་ཀྱི་ཉོན་མོངས་དེ་ཡང་སྒོ་ནས་ཕྱེ་གི་རེད་བ། འོ་ན་གནས་ལུགས་ཤེས་པའི་ཉོན་མོངས་བཟོད་པ་ཕྱེ་གི་རེད་བ། དེ་ཕྱེ་བ་བཟོ་བ་དཔེ་བཟོ་དགོས་པ་མི་འདུག་བ། ཉིན་གྲངས་བདུན་པས། ད་དེ་མ་རེད་བ། ཉོན་མོངས་གཅིག་ཤེས་ཀྱི་སྟེང་ནས་ཤེས་པ་ཡིན་ན་ནི། འོ་ད་ཉོན་མོངས་གཅིག་ཤེས་ཀྱི་སྟེང་ནས་ཤེས་པ་ཡིན་ན་གཉིས་ཀའི་ཉོན་མོངས་འགྱུར་བ་སྒོ་ནས་ཕྱེ་བ་མེད་པ་དེ་གཉིས་ཀ་མཐུན། ད་གིན་རྟགས་ལ་ཡིན་ན་ཅི་ཡང་མེད་མ་ཐོབ་ཀྱི་སྲིད་རྩེ་མ་ཐོབ་ཀྱི་ཅི་ཡང་མེད་མ་ཐོབ་ཀྱི་ཉོན་མོངས་ལ་ཆགས་སྡང་བྱེད་པ་དེ་བཞིན་དུ་ལྷུན་གྱིས་ཅི་ཡིས་སྟོང་ཡིན་ཤེས་པ་དེ་ནི་གཞི་དེ་མེད་པར་འཇིག་རྟེན་གྱི་ལམ་གྱི་ཡང་འགྱུར་བ་མ་རེད། སྔ་མ་གཉིས་ནི་ཤེས་པའི་ལམ་གྱི་ཡང་འགྱུར་བ་མ་རེད། དུ་བ་ཡང་དེ་ཚོ་ཡིན་ན་ང་ཚོ་ཡིན་ན་དེ་ཡིན་ཤི་མ་ཁོ་རང་གིས་ཡིན་ན་རྒྱག་མི་འདུག་གོ། པ་རུ་ལ་ཡིན་ན་ཁོ་རང་ལ་རེ་བ། ས་བོན་དང་བཅས་པ་སྤངས་པ་ཡིས་མི་འགྱུར་བར་གསུངས་པ་ནི་ཡུལ་མཚུངས་པར་སྟོང་ཉིད་ལེགས་པར་མ་རྟོགས། སྟོང་ཉིད་ལེགས་པར་རྟོགས་ནས་གོམས་པ་མེད་ན། ད་དེ་གོམས་པ་མེད་ན་སྟོང་ཉིད་རྟོགས་པ་མེད་ན་ཉོན་མོངས་ཀྱི་ས་བོན་མཆེད་པ་ས་བོན་ཟད་པར་བྱེད་མི་ནུས་པ་ཟེར། ད་དེ་སྤོང་མི་ནུས་པ་འཇིག་རྟེན་པའི་ལམ་ཤེས་རབ་ཀྱི་རྣམ་པ་ཅིག་དང་འདྲ་བར་བསྟན་ཏོ། ད་འདི་ལ་འགྲོ་སྟངས་ལ་གོ་བ་རྒྱག་དགོས་ཟེར་ན། ས་བོན་ཟད་པ་མེད་པ་ལ། གལ་ཏེ་སྟོང་ཉིད་ལེགས་པར་རྟོགས་པ་དེ་མེད་ན་ས་བོན་ཟད་པར་བྱེད་པ་མེད་པ་དེ་འཇིག་རྟེན་པའི་ལམ་དང་འདྲ་བར་བསྟན་པ་རེད་མ་གཏོགས། སྤང་བྱ་ཉོན་མོངས་ཁོ་རང་མངོན་གྱུར་བའི་སྒོ་ནས་བྱེད་མི་ནུས་པའི་ཆ་ནས་འདྲ་བ་དེ་བསྟན་པ་མ་རེད་ཟེར་དགོས་ས་རེད་བ། དེ་ལ་ནི་དེ་ཏག་ཏག་འགྲིག་འདུག་བ། ག་རེ་ཟེར་ན་ཁོ། སྟོང་ཉིད་ཉན་རང་དགྲ་བཅོམ་པའི་སྟོང་ཉིད་ལེགས་པར་མ་རྟོགས་ན། དེ་ནི་ག་ཡིན་ན་འཇིག་རྟེན་པའི་ལམ་དེ་དང་འདྲ་བར་བསྟན་པ་རེད་ཟེར། འདྲ་སྟངས་དེ་ག་རེ་ཟེར་ན་འཇིག་རྟེན་པའི་ལམ་དེ་འཇིག་རྟེན་པ་རྣམས་ཀྱིས་ག་རེ་ཟེར་ན་ཕྱི་རོལ་པ་ལ་སོགས་པ་དེ་རྣམས་ཀྱིས་ག་རེ་ཟེར་ན། ཉོན་མོངས་མངོན་གྱུར་བ་སྲིད་རྩེ་མ་ཐོབ་པའི་ཉོན་མོངས་མངོན་གྱུར་བ་མ་གཏོགས་སྤོང་མི་ནུས་པ། ག་རེ་ཟེར་ན་སྟོང་ཉིད་ལེགས་པར་མ་རྟོགས་པའི་གནད་ལ་ཐུག་པ་རེད་ཟེར། དེ་དང་འདྲ་བར་ས་བོན་ལ་གུག་ཀྱང་མ་མཐོང་བ་ཡིན་ཙང་ཉན་རང་དགྲ་བཅོམ་པ་དེ་ཚོ་ཡང་སྟོང་ཉིད་ལེགས་པར་མ་རྟོགས་ན་ས་བོན་ལ་གུག་ཀྱང་མ་བསྡད་པ་དེ་འཇིག་པ་བྱེད། འཇིག་པ་བྱེད་པ་ཡིན་ཙང་དེ་ནི་ཉོན་མོངས་མངོན་གྱུར་བ་རིགས་ཀྱི་སྒོ་ནས་བྱེད་པ་ཙམ་མ་གཏོགས་བྱེད་ནི་ཡོད་མ་རེད་ཟེར། དེ་འདྲ་བར་བསྟན་པ་རེད། སྤྱིར་བཏང་ཉོན་མོངས་ཁོ་རང་སྤང་སྟངས་ཀྱི་ཆ་ནས་བལྟས་ན་འདྲ་གི་མི་འདུག་བ། ཁོ་ཚོ་ཡིན་པ། གང་ཡིན་ན། སྟོང་ཉིད་མ་རྟོགས་ན་ས་བོན་སྤོང་མི་བྱེད་པ་དེ་འདྲ་བར་བསྟན་པ་རེད་ཟེར་ན་དེ་ཏག་ཏག་འགྲིག་འདུག་བ། ཁོ་རང་དགོངས་པ་ལེན་སྟངས་ལ་ཐུག་སོང་བ་ཡིན་ན་དེ་འདྲ་བ་ལ་འགྲོ་གི་འདུག་བ། དེ་ནི་རྒྱུ་མཚན་ཡང་ཉོན་མོངས་ཁོ་རང་སྤང་སྟངས་ཀྱི་སྟེང་ནས་འདྲ་བར་བསྟན་པ་ཟེར་ན་འདྲ་བ་རང་འདྲ་གི་མི་འདུག་བ། གཅིག་གིས་སྲིད་རྩེའི་ཉོན་མོངས་ཁོ། ལུས་འདི་ཉིད་ཤེས་པའི་ཉོན་མོངས་ལ་སྐྱེ་བ་ཡིན་ནོ། གཉིས་ཀའི་མངོན་གྱུར་བ་ཁོ་ནས་བྱེད་རྒྱུ་ཡིན་པ་དང་། མ་རིག་པའི་མངོན་པ་ནས་སྐྱེས་པའི་ཉོན་མོངས་ལ་བརྩིས་པ་དེ་འདྲ་ཡིན་ན་དེ་ཡང་མི་འདྲ་བ་ཡིན་པ་དང་། འཇིག་རྟེན་པའི་ལམ་གྱི་མངོན་པ་ནས་སྐྱེས་པའི་ཉོན་མོངས་སྲིད་རྩེ་མ་ཐོབ་པའི་ཅི་ཡང་མེད་མ་ཐོབ་ལ་མངོན་གྱུར་བ་ཁོ་ནས་བྱེད་ཀྱི་རེད་མ་གཏོགས་སྲིད་རྩེ་ལ་ཁོ་ནས་བྱེད་ཀྱི་ཡོད་མ་རེད། ཉན་རང་དགྲ་བཅོམ་པའི་གང་ཡིན་ན་མངོན་པ་ནས་སྐྱེས་པའི་ཉོན་མོངས་སྲིད་རྩེའི་ཉོན་མོངས་ལ་ཁོ་ནས་བྱེད་པ་རེད། དེ་བྱེད་པ་ཙམ་མི་འདྲ་བ་རྒྱུ་མཚན་དེ་རེད་བ། ད་འོ་ན་འདྲ་བ་དེ་ག་རེ་རེད་ཟེར་ན། སྟོང་ཉིད་ལེགས་པར་མ་རྟོགས་པའི་གནས་ཚུལ་ཅིག་ཡིན་ན། འོ་དེ་ནི་ས་བོན་སྤོང་མི་ནུས་པ་འདྲ་བ་ཤེས། ས་བོན་སྤོང་མི་ནུས་པ་འདྲ་བ་ཤེས་པས། འོ་དེ་ནི་དེའི་སྟེང་ནས་དེ་ནི་ག་རེ་ཟེར་དགོས་རེད། ཉོན་མོངས་རེད་པ། ས་བོན་སྤོང་མི་ནུས་པ་དང་འདྲ་བ་ཤེས་པས། དེ་ནི་རྒྱུ་མཚན། ད་སྟོང་ཉིད་ལེགས་པར་མ་རྟོགས་ན། རེད་པ། ས་བོན་ལ་གུག་ཀྱང་མི་བདེ་བ་དེ་འདྲ་བ་ཤེས། ས་བོན་ལ་གུག་ཀྱང་མེད་པ་དེ་འདྲ་བ་ཤེས་པས། དེ་ནི་དེའི་གདམས་དེ་ནི་དེ་ལོག་པར་རྒྱལ་སྲིད་ཀྱི་རྣམ་པར་ཡག་འགྲོ་རྒྱུ་ཡིན་མིན་ན། ཉོན་མོངས་ཀྱི་ས་བོན་ཟད་པར་བྱེད་མི་ནུས་པ་འཇིག་རྟེན་གྱི་ལམ་ཞི་རགས་ཀྱི་རྣམ་པ་ཅན་དང་འདྲ་བ་སྟེ་བསྟན་ཏོ། དེ་ཡིན་པ་དང་དེ་ཁོ་ན་ཉིད་རྟོགས་པ་དང་བྲལ་ན། གཟུགས་ལ་སོགས་པའི་ཕུང་པོ་ལ་བདེན་པར་མི་དམིགས་པས། བློ་ཕྱིན་ཅི་ལོག་ཏུ་འགྱུར་རེ་ཞིག་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པ་མེད་པར་འགྱུར་ཏེ། བདག་དང་གང་ཟག་ཏུ་རྫོགས་པའི་གཞི་ཕུང་པོ་བདེན་པར་དམིགས་པའི་ཡུལ་སུན་ཕྱུང་བ་མེད་པའི་ཕྱིར་རོ། འདི་ཡིས་ནི་གདགས་གཞི་ཕུང་པོ་བདེན་པར་ཞེན་པའི་ཞེན་ཡུལ་སུན་མ་ཕྱུང་ན། བཏགས་ཆོས་གང་ཟག་ལ་བདེན་པར་འཛིན་པའི་ཞེན་ཡུལ་སུན་མི་འབྱུང་མི་འབྱིན་པའི་གང་ཟག་བདེན་མེད་དུ་མ་རྟོགས་པའི་ཕྱིར། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པར་བསྟན་ཏོ་གསུངས་པ། ད་དགོངས་པ་རབ་གསལ་གྱི་དགོངས་པ། དབུ་མའི་སྤྱི་དོན་ལ་ཉི་མ་དཔེ་དེ་འདྲ་གི་མི་འདུག་བ། དབུ་མའི་སྤྱི་དོན་ལ་ང་རང་ཚོ་ཡིན་པ། རེ་བ་གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་སུན་མ་ཕྱུང་བ་ལ་གང་ཟག་གི་བདག་མེད་རྟོགས་པ་ཡོད་པ་བྱེད། ད་ཡིན་ན། རེ་བ་ཕི་ཡིན་མདོ་ཡི་དགོངས་པ་བཀྲལ་ཡོང་ག་ལ་ཡིན་པ་དེ། ང་ཚོ་འཇུག་པ་རང་འགྲེལ་སྐབས་སུ་རིགས་པ་གསུམ་བསྟན་གྱི་ད་རིགས་པ་གསུམ་གྱི་རིགས་པའི་གནས་ཚུལ་ལ་ཡིན་ན་ག་ཡིན་འཇུག་པ་དགོངས་པ་རབ་གསལ་ནས་གསུངས་ཡོང་ལ་ག་རེ་གསུངས་འདུག་ཟེར་ན། གདགས་གཞི་ཕུང་པོ་དེ་དེ་ནི་བདེན་པར་ཞེན་པའི་ཞེན་ཡུལ་དེ་སུན་མ་ཕྱུང་ན་བཏགས་ཆོས་གང་ཟག་ལ་བདེན་པར་འཛིན་ཞེན་ཡུལ་སུན་ ངེས་འབྱུང་རེད་གསུང་གི་འདུག་བ། གང་ཟག་བདེན་མེད་དུ་མ་རྟོགས་པའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྟོགས་པ་མ་བསྟན་པ་བསྟན་ཏོ་གསུང་གི་འདུག་བ། ད་རེད་བ། དགོངས་པ་རབ་གསལ་ཡི་དགོངས་དོན་ལ་དེའི་ཁ་ཐུག་ལ་ཨེ་ཅི་དུས་ཡོང་ལ་རྗེ་རིན་པོ་ཆེའི་བཤད་ཚུལ་གཉིས་ཡོད་རེད་བ། རྗེ་རིན་པོ་ཆེའི་བཤད་ཚུལ་གཉིས་ཡོད་རེད་བ། གཅིག་ནི་ཅི་དུས་ག་ལ་ཆོས་ཅན་དབྱེར་མེད་ཀྱི་གང་ཟག་གི་བདག་མེད་རེད་བ། སྟོང་ཉིད་རྟོགས་པ་དང་བཀག་པ་ལ་སོང་དག་ཞིག་ལུང་མི་དེ། སྟོང་དུ་དཀའ་བ་ལས་འགྲོ་བ་དེ་ཁོ་ཆོས་ཅན་དབྱེར་མེད་ཀྱི་རྟོགས་དཀའ་ལས་ཀྱི་ཁྱད་པར། དེ་ཉིད་ཀྱིས་ཕུང་པོ་བདེན་མེད་དུ་རྟོགས་པ་ལ་གང་ཟག་བདེན་མེད་རྟོགས་པ་དེ་སྔོན་དུ་འགྲོ་དགོས་པ་གསུངས་ཡོད། དེར་དེ་ལྷག་མཐོང་ཆུང་ཡིན་པ་ན་དེ་ཚོ་ལ་དེ་དང་འདྲ་བ་དབུ་མའི་སྤྱི་དོན་ཞིག་ཏུ་ད་ཡིན་ན་དགོངས་པ་རབ་གསལ་ལ་བྱས་ན་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡིན་ད་ད་ཡིན་ན་བདག་ཤེས་ཁོ་བདེན་པར་འཛིན་པའི་བདེན་འཛིན་ཡིན་ཞེས་གསུངས་མ་བྱུང་ན། རྟགས་ཆོས་ཁོ་རང་གི་ཕྱིར་ཡང་གསུངས་མ་བྱུང་བ་དེ་འཇུག་པ་རང་འགྲེལ་གཞུང་གིས་བསྟན་པ་རེད་གསུངས་འདུག་བ། བྱས་ཙང་དེ་ཡིན་ད་ག་ཡིན་ན། ངེས་རྙེད་ཀྱི་སོགས་དོན་གཅིག་རེད་བ། རྒན་གྱིས་རེད་བ། ཁྱད་གཞི་དབྱེར་མེད་ཀྱི་རྟོགས་སླ་བར་འགྱུར་བ་གནང་ཡོད་མ་རེད། དེ་ལྟོས་རེད་བ། གདགས་གཞི་ཕུང་པོ་དེ་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་དུ་གསུངས་མ་བྱུང་ལ་རྟགས་ཆོས་ཁོ་རང་ག་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་གསུངས་བྱུང་བ་དེ་ཡོད་མ་རེད་གསུངས་པ་རེད་བ། འདི་ལ། ཚེ་ཡོངས་རྫོགས་དབུ་མའི་སྤྱི་དོན་ལ་ཉི་མ་འདིར་འདྲ་མ་སོང་བ། དབུ་མའི་སྤྱི་དོན་ཡོད་པའི་རྗེ་རིན་པོ་ཆེའི་གཞུང་ལ་འདི་ལྷག་མཐོང་ཆུང་ངུ་ཡིན་པ་ནི་དེ་ལ་ལྟུང་བའི་གསུང་བ་དང་། དེ་མཚུངས་འདི་རྒྱལ་ཚབ་རིན་པོ་ཆེ་དང་གཙོ་བོ་གང་ཡིན་ན། གཞུང་ལ་ཡིན་པའི་ཐུགས་ཀྱི་འགྱུར་བ་རུ་གསུངས་ཟིན་ལ། གདགས་གཞི་བཏགས་ཆོས་བཏགས་ནས་འདའ་ཚུལ་ནམ། སྤྱི་དང་འདི་ང་རང་ཚོ་ཡིན་ན་དབུ་མའི་སྤྱི་དོན་ལ་བཟུང་ག་ལ། བཏགས་ཆོས་གང་ཟག་གི་བདག་མེད་ད་རྟོགས་སླ་བར་འགྲོ་བ་དེ་རྒྱུ་མཚན་ག་རེ་བཟུང་དགོས། ཁྱད་གཞི་དབྱེར་མེད་ཀྱི་ཡིན་ཞེས་པ་རེད་བ། ཁྱད་གཞི་དབྱེར་མེད་འོ་ག་རེ་ཡིན་ན་རེད་བ། གང་ཟག་གོ་ངེས་ཡོང་ག་ལ་རེད་བ། གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་ནས་ཡོད་ཅིག་ཧ་ལམ་རགས་པ་ཅིག་རྟོགས་ཚུལ་ཅིག་ཡོད་རེད་བ། གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་བཏགས་ཆོས་རགས་པ་ཅིག་རྟོགས་ཚུལ་ཡོད་པ་ཡིན་ཙང་ཨ་ནི་ཁོ་ཡི་སྟེང་དུ་རང་བཞིན་གྱིས་མ་གྲུབ་པ་ད་དེ་ཕུང་པོ་ལས་ལས་སླ་འགྲོ་བ་དེ་ག་ཡིན་ན་རང་བཞིན་གྱིས་མ་གྲུབ་པ་ཟེར་གྱི་རྟོགས་པ་ལ་ངེས་པར་དུ་གང་ལ་རེད་བ། གང་ལ་ཡང་ལྟོས་པ་མེད་པའི་གྲུབ་ཚུལ་ཅིག་ཡོད་ན་རང་བཞིན་གྱིས་གྲུབ་པ་ཞིག་གཞི་གཅིག་ལ་ལྟོས་ནས་ཡོང་ཚུལ་ཅིག་ཡོད་ན་ཕྲ་རགས་གང་ཡིན་ན་ཕྲན་བུ་རང་བཞིན་གྱིས་མ་གྲུབ་པ་ལ་ཡུལ་ཁོ་རང་གི་ངོས་ནས་གྲུབ་ཚུལ་མེད་པ་ལ་དེ་ནི་དེ་རུ་ངེས་པ་དོན་སླ་བ་ལ་ཁོ་ཕན་ཐོགས་ཡོད་ཚུལ་ཞིག་ལ་སོང་བ་རེད། ཁོས་ཞེ་སྡང་གང་ཟག་ངེས་ཡོང་ག་ལ་བཏགས་ཆོས་གང་ཟག་གི་སྟེང་དུ་གདགས་གཞི་ལ་བརྟེན་ནས་བཏགས་པའི་རགས་པའི་ངེས་ཚུལ་ཅིག་ཡོད་ཡིན་ན་ཨ་ནི་ཁོས་ཞེ་རང་བཞིན་མ་གྲུབ་པ་ངེས་པ་དེ་སླ་བ་སྟེ་དེ་གྲུབ་ཀྱི་ཡོད་པ་རེད། ཁོས་ཅིག་ཁྱད་གཞི་དབྱེར་མེད་ཀྱི་ཕུང་པོའི་སྟེང་དུ་སྟོང་ཉིད་རྟོགས་པའི་གང་ཟག་གི་སྟེང་དུ་སྟོང་ཉིད་རྟོགས་པ་དེ་སླ་བར་འགྲོ་བ་དེ་ཁྱད་གཞི་དབྱེར་མེད་ཀྱི་ཡིན་གསུངས་ཡོད། ད་རྒྱུ་མཚན་དེ་རེད་བ། ད་དབུ་མའི་སྤྱི་དོན་ཡིན་དུ་གསུངས་ཏེ་རྗེ་རིན་པོ་ཆེ་གཞུང་གཞན་ནས་གསུངས་པའི་སྟེང་ནས་གསུངས། དེ་འདྲ་འདི་ལ་གསུང་སྟངས་བྱས་ན་ཡང་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡིན་གསུངས་མ་བྱུང་བ་ལ་བཏགས་ཆོས་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་གསུངས་ལ་མ་བྱིན་པས་གསུངས། གང་ཟག་བདེན་མེད་དུ་མ་རྟོགས་པའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྟོགས་པ་མ་ཐོབ་པ་བསྟན་ཏོ་གསུངས་འདུག་བ། འཇུག་པའི་ཐེག་ཆེན་དགོངས་པ་ཐ་དད་རེད། ད་འདི་ཡིན་ན། རེད་བ། ག་རེ་ཟེར་ན། འཇུག་པ་རང་འགྲེལ་ནས་བཤད་པའི་རེད་བ། རིགས་པ་གསུམ་པོ་དེ་ཕར་བཀོད་ན་གང་སུ་བཀོད་ཀྱི་རེད་ད། དགོངས་འགྲེལ་དུ་ཏག་ཏག་མཚོན་གྱི་ཡོད་རེད་བ། ས་བཅུ་པའི་དགོངས་དོན་ལ་མདོ་དེའི་དགོངས་དོན་ལ་ག་རེ་ཟེར་ན། ས་དང་པོ་ནས་བློ་སྟོབས་ཀྱིས་ཟིན་ཉོན་མོངས་ཉོན་མོངས་ཀྱིས་ཟིན་དགོས་དེ། ད་ག་རེ་ཟེར་ན། ཉན་རང་ལ་སྟོང་ཉིད་རྟོགས་པ་ཡོད་པ་དེ་གསལ་བར་ཧ་གོ་གི་འདུག་གསུངས་པ་རེད་བ། ད་ལྟ་ནི་བདག་གིས་ད་བསྟན་དོན་བསྡུས་ཐུབ་པ་དེ་རེད་བ། གསལ་བར་ཧ་གོ་སྟངས་དེ་ག་རེ་ཟེར་ན་ཁོ། ཀུན་རྫོབ་སེམས་བསྐྱེད་ཀྱི་སྟེང་ནས་ཟིལ་གྱིས་གནོན་པ་མ་གཏོགས་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཉོན་མོངས་ཡིན་ཟེར་ལ་རེད། དོན་གྱི་ག་རེ་ཟེར་ན་ཉན་རང་ལ་སྟོང་པ་ཉིད་རྟོགས་པ་དེ་ཡོད་པ་དེ་དོན་གྱི་དེའི་གསལ་པོ་དེ་ལ་ཤེས་ཀྱི་འདུག་གསུངས་པ་རེད་བ། ས་དེའི་རྗེས་དང་དོན་འགྲེལ་བ་དེ་ནི། འཇུག་པ་རང་འགྲེལ་སྐབས་སུ་ད་རེས་རིགས་པ་ས་བཅུ་ཡི་མདོ་ཡི་དགོངས་དོན་པོ་དེ་ནི་མ། ཐལ་བ་མི་བཏུབ་པའི་ཐལ་བ་འཕངས་ནས་ད་ཉན་རང་ལ་སྟོང་ཉིད་རྟོགས་པ་ཡོད་དེ་སྒྲུབ་ཀྱི་ཡོད་རེད་བ། དོན་དག་སྙིང་པོ་དེ་ད་རེད་བ། མཐར་ཁོ་སྒྲུབ་པའི་རིགས་པའོ། ཐབས་ཆག་ཡང་ཚང་དུ་བྱུང་དུས་མ་རིགས་པའོ་ལ་ནུས་པ། སྔོན་མ་ཁོ་ས་དེ། སྐད་ཅིག་ཤེས་ཡོད་དེ་དེ་འབྲེལ་མ་འདུག་དེ་ལ་ཟེར་བའི་སྐྱོན་ཡོད་མ་རེད། དེ་དེ་ནི་དེ་བས་ཀྱང་འབྲེལ་ཡོད་རེད་ཟེར། ཡོད་དེ་ག་རེ་ས་འདི་ནི་རིགས་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་གཏོགས་རེད་བ། བློ་སྟོབས་ཀྱིས་ཟིལ་གྱིས་གནོན་མེད་ཟེར་ལབ་པ་ཡིན་ལ། འོ་ན་ས་ག་ནས་བློ་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད་ཟེར་ན། ས་དང་པོ་བ་དེ་རིང་དུ་སོང་ལ་ས་ཐོབ་པ་དེ་ནས་བློ་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད། གཞན་ནས་གནོན་གྱི་མ་རེད་ཟེར་བྱས་ནས་འོ་དེ་འབྲེལ་ཐུབ་སུ་ཡོད་རེད་གསུངས་པ་རེད་བ། ད་དོན་དག་སྙིང་པོ་དེ་རེད་བ། འོ་ན་ས་དང་པོ་རང་ནས་བློ་སྟོབས་ཀྱིས་ཟིལ་གྱིས་གནོན་མི་ནུས་པ་དེ་ད་ས་བཅུ་ཡི་མདོ་ཡི་སྐབས་སུ་ཐག་ཆོད་གསུངས་པ་རེད། ད་བློ་སྟོབས་ཀྱིས་ཡིན་ན། རྒྱུ་མཚན་བདུན་པ་ནི་གནོན་ལ་དང་པོ་ནི་གནོན་མི་ནུས་པ་དེ་རྒྱུ་མཚན་ག་འདྲ་ཞིག་ལ་ཐུག་པ་རེད་ཟེར་ན། ཕ་ཡུལ་ལ་ རང་བཞིན་མེད་པར་རྟོགས་པ་དེ་ཡོད་པ་དེ་གསལ་པོ་དེ་ནི་དེ་ནས་ཧ་གོ་འདུག་གསུངས་པ་རེད། ད་དེ་ནི་གསལ་པོ་ཧ་གོ་བ་ཡིན་ལ། འཇུག་པ་རང་འགྲེལ་གྱི་སྐབས་སུ་གལ་ཏེ་རང་བཞིན་གྱིས་སྟོང་པ་དེ་རང་བཞིན་མེད་པ་དེ་ཉན་རང་དགྲ་བཅོམ་པས་རྟོགས་པ་རེད་མ་གཏོགས་ནི་ད་དེ་འདྲ་དེ་འདྲ་བྱེད་ཀྱི་རེད་ཟེར་དེ་རིགས་པ་གསུམ་ལ་སྤང་བྱེད་དགོས་རེད། ད་རིགས་པ་གསུམ་པོ་བ་གནས་ཚུལ་འོ་ཚང་དུ་ལེན་པ་བྱེད་ཁུ་ཟུར་དགོས་དགོས་དང་པོ། འདི་ནི་གདགས་གཞི་ཡི་ཕུང་པོ་བདེན་པར་ཞེན་པའི་ཞེན་ཡུལ་སུན་མ་ཕྱིན་ན། བཏགས་ཡོད་གང་ཟག་ལ་བདེན་པར་འཛིན་པའི་ཞེན་ཡུལ་ཡང་སུན་མ་ཕྱིན་ཟེར། ད་རྒྱུ་དགོངས་པ་རབ་གསལ་ཡི་དགོངས་དོན་དག་ངེས་པར་དུ་ག་ཡིན་ན། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་སུན་མ་བྱུང་ན། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་སུན་མ་བྱུང་ན་དེ་དགོངས་པ་རབ་གསལ་དགོངས་པ་རེད་བ། ད་དེ་དེ་འདི་གཞུང་འདི་ཡང་། ཡང་རེད་བ། ཇི་ལྟར་དབུ་མའི་འདི་འཇུག་པའི་རིགས་ཀྱི་ངོ་བོའི་ནང་བཞིན་ལ་བལྟས་དུ་མ་སོང་བར་ཕར་གཅིག་ནས་རྗེ་རིན་པོ་ཆེའི་ཤེར་ཚོགས་གཉིས་ཡོད་རེད། ཤེར་ཚོགས་གཉིས་པ་དེའི་སྟེང་ནས་མ་འོ་དཀའ་གནད་རེད། དཀའ་གནད་ཡིན་པ་དེ་རེད་བ། རྗེ་རིན་པོ་ཆེའི་ཤེར་ཚོགས་གཉིས་བཤད་ནས་གསུང་གི་ཡོད་རེད་བ། གང་ཡིན་ན། ཕུང་པོ་བདེན་མེད་དུ་རྟོགས་པ་ལ་གང་ཟག་ལ་བདག་མེད་རྟོགས་པ་དེ་སྔོན་དུ་འགྲོ་ཚུལ་གཅིག་གསུངས་པ་རེད་བ། ལྷག་མཐོང་ཆུང་ཡིན་པ་ན་དེ་ལ་དེ་གསུངས་པ་དེ་གང་ཡིན་ན། ཁྱད་གཞི་ཡིན་མིན་གྱི་རྟོགས་དཀའ་ལས་ཀྱི་ཁྱད་པར་གཅིག་བཏང་ནས་གསུངས་ཡོད་རེད། ད་ལན་འདི་ཡིན་ད་འཇུག་པ་རང་འགྲེལ་ཡི་སྟེང་གཞུང་གི་དགོངས་གཞི་ཡོངས་གྲགས་ལ་བསྟུན་ནས་རིགས་ཅན་ཞིག་གསུངས་ཀྱི་ཡོད་རེད། དེ་ལ་ད་ཁྱད་གཞི་ཡིན་མིན་གྱི་རྟོགས་དཀའ་ལས་གནས་ཚུལ་དང་གནས་ཚུལ་དེ་སླེབས་ཀྱི་མེད་པ་རེད་བ། མེད་པ་ཡིན་ད། འཇུག་པ་རང་འགྲེལ་གྱི་དགོངས་དོན་དང་མཐུན་པའི་སྟེང་ནས་གསུངས་ཡོད། དེ་ཡིན་ད་ད་རྗེ་བཙུན་མ་ཡིན་ད་གང་ཡིན་ན་རྗེ་རིན་པོ་ཆེའི་ཤེར་ཚོགས་གཉིས་པ་དེ་བཏང་ནས་ད་ཁྱད་གཞི་ཡིན་མིན་གྱི་རྟོགས་སླ་བའི་ལ་དེའི་སྟེང་ནས་ཕར་བབ་རྒྱུ་བྱས་རེ་བ་དུས་ཡུན་ཁོས་ཤེས་ང་རང་